དཀོན་མཆོག་གིས་ཨབ་ར་ཧམ་ལ་ཚོད་ལྟ་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དུས་ཚོད་འགའ་ཤས་ཡི་རྗེས་སུ་དཀོན་མཆོག་གིས་ཨབ་ར་ཧམ་ལ་ཚོད་ལྟ་གནང་ཞིང་ཁོང་ལ་ཨབ་ར་ཧམ་ཞེས་བོས་པ་དང་ཁོས་ང་འདི་ལ་ཡོད་ཞེས་ཞུས་པ་རེད། དཀོན་མཆོག་གིས་ཁོང་ལ་ད་ཁྱེད་ཀྱིས་རང་གི་ཧ་ཅང་གཅེས་པའི་བུ་གཅིག་པུ་ཨི་སཱག་ཁྲིད་དེ་མོ་རི་ཡ་ལུང་པ་དུ་སོང་ནས་ངས་ཁྱེད་ལ་བསྟན་པའི་རི་བོའི་སྟེང་དུ་ཁོང་ནི་ང་ལ་དམར་མཆོད་ཕུལ་བའི་ཕྱིར་འབུལ་བ་ཕུལ་དགོས་ཞེས་བཀའ་གནང་བ་རེད། ཨབ་ར་ཧམ་སྔ་དྲོ་ལངས་ཏེ་དམར་མཆོད་ཕུལ་བའི་ཆེད་དུ་ཤིང་འགའ་ཤས་བོང་གུ་ལ་བཀལ་ནས་རང་གི་བུ་ཨི་སཱག་དང་གཡོག་པོ་གཉིས་ཁྲིད་དེ་དཀོན་མཆོག་གིས་གསུངས་པ་ལྟར་གནས་དེ་ལ་ཕྱིན་པ་རེད། ཉི་མ་གསུམ་པ་ལ་ཨབ་ར་ཧམ་གྱིས་ཐག་རིང་ནས་ས་ཆ་དེ་མཐོང་བ་རེད། དེ་ནས་ཨབ་ར་ཧམ་གྱིས་གཡོག་པོ་ལ་ཁྱོད་ཚོ་དང་བོང་གུ་རྣམས་དུ་གནས་དེ་ལ་བསྡད། ང་དང་ང་ཡི་བུ་ཕ་གིར་འགྲོ་ནས་གནས་དེ་ལ་སྨོན་ལམ་བཏབ་ནས་ཁྱོད་ཚོ་རྩར་ལོག་ཡོང་གི་ཡིན་ཞེས་གསུངས་པ་རེད། ཨབ་ར་ཧམ་གྱིས་དམར་མཆོད་ཕུལ་བའི་ཤིང་རྣམས་ཨི་སཱག་ལ་འཁྱེར་བཅུག་པ་དང་རང་གི་ལག་ཏུ་མེ་དང་གྲི་འཁྱེར་ནས་ཁོང་གཉིས་མཉམ་དུ་ཕྱིན་པ་རེད། ཁོ་ཚོ་ལམ་དུ་འགྲོ་བའི་སྐབས་སུ་ཨི་སཱག་གིས་ཨབ་ར་ཧམ་ལ། ང་ཡི་ཨ་ཕ། ལགས་ང་ཡི་བུ། ང་ཚོ་ལ་དམར་མཆོད་ཕུལ་བའི་ཕྱིར་མེ་དང་ཤིང་ཡོད། ཡིན་ན་ཡང་ལུ་གུ་ག་པར་ཡོད་ཞེས་དྲིས་པ་རེད། ཨབ་ར་ཧམ་གྱིས་དཀོན་མཆོག་ཁོང་རང་ཉིད་ཀྱིས་ང་ཚོ་ལ་ལུ་གུ་ཞིག་གྲ་སྒྲིག་གནང་གི་རེད་ཞེས་སྨྲས་པ་དང་ཁོང་གཉིས་མཉམ་དུ་མུ་མཐུད་ནས་འགྲོ་བ་རེད། དཀོན་མཆོག་གིས་གསུངས་པའི་ས་གནས་ལ་སླེབས་པ་དང་ཨབ་ར་ཧམ་གྱིས་དེ་ལ་མཆོད་ཁྲི་ཞིག་བཞེངས་ནས་ཤིང་རྣམས་བསྒྲིགས་པ་དང་དེ་ནས་རང་གི་བུ་ཨི་སཱག་ཐག་པ་ཡིས་བསྡམས་ནས་མཆོད་ཁྲི་ཡི་ཤིང་སྒང་ལ་བཞག་པ་རེད། དེ་ནས་ཨབ་ར་ཧམ་གྱིས་བུ་གསོད་པའི་ཕྱིར་ལག་པ་ཡི་གྲི་ཡར་འཆང་བ་དང་། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གི་ཕོ་ཉ་གྱིས་ནམ་མཁའ་ནས་ཨབ་ར་ཧམ་ཨབ་ར་ཧམ་ཞེས་བོས་པ་དང་ཁོས་ང་འདི་ལ་ཡོད་ཞེས་ཞུས་པ་རེད། ཕོ་ཉ་གྱིས་ཨབ་ར་ཧམ་ལ། བུ་ལ་ལག་པ་མ་འཆང་། བུ་ལ་གནོད་གང་ཡང་མ་བྱེད། ད་ལྟ་ངའི་དོན་དུ་ཁྱེད་ཀྱིས་རང་གི་ཕྲུ་གུ་གཅིག་པུའང་སེམས་པ་མ་ཕངས་པ་བྱེད་ཀྱི་ཡོད་པ་ཁྱེད་ཀྱིས་དཀོན་མཆོག་ལ་གུས་ཞབས་དང་བཀའ་ལ་སྲུང་གི་ཡོད་པ་དེ་ངས་ཤེས་ཀྱི་འདུག་ཞེས་གསུངས་སོ། ཨབ་ར་ཧམ་གྱིས་ཡར་བལྟས་པ་དང་ཤིང་སྡོང་ཞིག་གི་འོག་ཏུ་རྭ་ཅོ་གྱོན་ཡོད་པའི་ལུ་གུ་ཞིག་མཐོང་བ་དང་ཁོང་གིས་དེ་བླངས་ནས་རང་གི་བུ་ཡི་ཚབ་ཏུ་དམར་མཆོད་ཕུལ་བ་རེད། ཨབ་ར་ཧམ་གྱིས་ས་ཆ་དེ་ལ་ཡ་ཧོ་ཝཱ་ཡིས་བཀོད་པ་གནང་ས་ཞེས་མིང་བཏགས་པ་དང་དེ་རིང་ཡང་མི་རྣམས་ཀྱིས་དཀོན་མཆོག་གིས་རི་བོ་དེའི་སྒང་ལ་བཀོད་པ་གནང་གི་རེད་ཞེས་ཟེར་གྱི་ཡོད།